ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་12ཡང་ཚེས་6ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་757དེ་གཅིག་གསན་ན་བསམ། དེ་ཕྱི་ད་དེ་མཉམ་དེང་སང་ཚོ་ཨ་ནི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དེ་འདྲ་འགྲོ་དང་འགྲོ་བཞིན་པའི་ཨ་ནི་སི་རི་ཡ་དེར་ད་ཅིག་ནང་འཁྲུག་སྐོར་ལ་ཨ་ནི་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན་བསམ། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་དེ་ད་མདང་དགོང་ཐོག་རང་ད་ལྟ་ལྷོ་ཀོ་རི་ཡའི་ནང་ལ་ད་ལྟ་ལྷོ་ཀོ་རི་ཡའི་སྲིད་འཛིན་ངོས་ནས་ད་ལྟ་དྲག་པོའི་བཀའ་རྒྱ་དང་དེ་འདྲ་ག་འདྲ་ཕེ་ཛ་དྲག་གི་གནས་ཚུལ་ཅིག་དང་ཨ་ནི་དེ་གི་མཉམ་དུ་ད་ལྟ་མདང་དགོང་ཐོག་རང་ཚོ་ག་ཟེར་དེ་ད་ལྟ་ཧྥ་རན་སི་གི་ནང་ལ་ད་ལྟ་ཧྥ་རན་སི་གཞུང་འབོ་ལུགས་ཡས་དེ་འདྲ་ག་འདྲ་ཕེ་གནས་ཚུལ་གལ་ཆེ་བ་ད་ཅིག་གཉིས་འདྲ་བོ་ཅིག་ཨ་ལས་སོང་བ། འོ་ད་དེ་དེ་འདྲ་གནས་ཚུལ་གལ་ཆེ་བ་གཉིས་དེ་སྐོར་ལ་ཨ་ནི་ཡང་དེང་དེ་འདྲ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམ། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་གཙོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་པ་བཟོ་ར་ཡིན་ན་རིམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ལྟའི་གང་ད་ད་ལྟའི་ཆ་ལ་ཕེ་ད་དམག་ས་གི་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་ལ་ཨ་ནི་ཕམ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ད་ཕེ་ད་ཅིག་རག་གི་ཡོད། ཨ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་དམག་མི་ལ་ཨ་ནི་རྒྱལ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ཐོབ་ཀྱི་ཡོད། དེ་རིང་གང་ད་ཕེ་གནས་ཚུལ་འདྲ་བོ་ཅིག་ཐེངས་འདིར་བ་འོ་དེ་འདྲའི་ག་ད་ཕེ་གནས་ཚུལ་ཐོན་པ་ནང་དེ་ག་ད་ད་ལྟའི་ཆར་ཕེ་ད་དམག་ས་ཡི་ནང་ལ་ད་ར་ཤི་ཡའི་དམག་མི་ལ་ཨ་ནི་རྒྱལ་ཁ་ཐོབ་པའི་དེ་གི་མཉམ་དུ་ད་ག་ད་གྱོང་ཡང་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་རག་གི་ཡོད་བ། ཡང་མ་ད་ག་ཟེར་དེ་ད་དེ་དེ་ད་རྒྱལ་ཁ་དེ་ཐོབ་པའི་གི་ཆེད་དུ་ཨ་ནི་ཉི་མ་ཉི་མ་ག་ད་ཕེ་ད་ཅིག་ཀླད་སྟོང་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བྱེད་ཀྱི་ཡོད། དེ་རིང་ག་ད་ཕེ་གནས་ཚུལ་འདྲ་བོ་ཅིག་ཐོན་ཏེ་ཡོད། ཨ་ནི་ད་དེ་དེ་ད་ཀླད་སྟོང་དང་རྡོག་རྡོག་གང་ད་ད་ལྟའི་ཆར་ཕེ་ད་དམག་ས་གི་ནང་ལ་ཨ་ནི་ཉི་མ་ཉི་མ་ལ་གང་ད་ཅིག་ར་ཤི་ཡའི་དམག་མི་ལ་ཨ་ནི་ཤི་རྨས་ཀྱི་དེ་གང་ད་ཕེ་ད་ཅིག་གྱོང་ཞེ་པོ་ཞིག་རག་གི་ཡོད་བ། ཡང་མ་ད་གང་ད་ཤི་རྨས་དེ་གང་ད་ཕེ་ད་ཅིག་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད། དེ་རིང་གང་ད་ཕེ་གནས་ཚུལ་འདྲ་བོ་ཅིག་ཐོན་ཏེ་ཡོད། ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ད་དམག་ས་གི་ནང་ལ་ཨ་ནི་ཉི་མ་ཉི་མ་ལ་དེར་ད་ཅིག་ར་ཤི་ཡའི་དམག་མི་ལ་ཨ་ནི་ཤི་རྨས་དེ་ད་གང་ད་དཀའ་ངལ་ཡང་མ་ཤི་རྨས་གང་ད་ད་ཅིག་གྱོང་རོ་དེ་ག་ཚོད་རག་གི་ཡོད་མེད་ད་གང་ད་དེ་ཚད་གཞི་དེ་སྐོར་ལ་གང་ད་ཁ་སང་དུ་ཨ་ནི་དབྱིན་ཇི་གི་བདེ་སྲུང་ལས་ཁུངས་ནས་ཅིག་བསྟན་སོང་བ། ད་གང་ད་ད་ལན་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ར་ཤི་ཡའི་དམག་མི་ལ་ཨ་ནི་ཤི་རྨས་གང་ད་དཀའ་ངལ་ཤུགས་ཆེ་ཆེ་དེ་ད་ད་ལོ་དེ་ད་2024ཡང་མ་ད་གང་ད་ཁ་སང་གི་ཟླ་བ་ཚོ་ད་ཅིག་རག་གི་ཡོད། དེ་རིང་གང་ད་ཕེ་ད་ཅིག་སྙན་ཐོ་ཚོར་བ་ཨ་ནི་དེ་རིང་གསལ་ར་ད་ཁ་སང་དུ་ད་ཅིག་དབྱིན་ཇི་བདེ་སྲུང་ལས་ཁུངས་ངོས་ནས་ཅིག་བྱས་སོང་བ། འོ་དེ་བྱས་པ་ནང་ད་གི་ཨ་ནི་ད་དེ་དེ་ད་ཤི་རྨས་དཀའ་ངལ་དེ་ཨ་ནི་ད་ལྟ་གི་ཚིག་ལ་ཕེ་ད་ཅིག་དམག་ས་ན་ཅིག་རག་གི་ཡོད། དེ་རིང་གང་ད་ཕེ་གནས་ཚུལ་འདྲ་བོ་ཅིག་ཐོན་ཏེ་ཡོད། ཨ་ནི་དམིགས་སུ་བཀའ་རྒྱ་དང་ག་ཟེར་དེ་ད་མདང་དགོང་ད་དེ་རིང་གང་ད་ད་ཅིག་ཤི་རྨས་ཀྱི་དཀའ་ངལ་རག་གི་ཡོད། ད་གནས་ཚུལ་དེ་ཡང་ད་ང་ཚོ་ག་ཟེར་དེ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་དམག་གི་སྒང་ཉམས་ཞིབ་བྱེད་མཁན་གྱི་ད་ཅིག་སྲིད་བྱུས་ཉམས་ཞིབ་ཁང་འདྲ་ཞིག་འདུག་བ། ད་ང་ཚོ་ག་ཟེར་དེ་དབྱིན་ཇི་སྐད་ནས་ཞུས་པ་ན། Institute for Study of War ལབ་ནི་དེ་རིང་གང་ད་ཕེ་ད་ཅིག་སྲིད་བྱུས་ཉམས་ཞིབ་ཁང་ཡང་མ་དེ་རིང་གང་ད་ཚོགས་པ་ཞིག་བ། འོ་དེའི་ཚོགས་པ་དེ་ངོས་ནས་ཨ་ནི་དེ་འདྲ་གི་སྙན་ཐོ་ཨ་ནི་དེ་འདྲ་གང་ད་ཕེ་ད་ཅིག་གནས་ཚུལ་འདྲ་བོ་ཅིག་བསྟན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟའི་ཆར་ཕེ་ད་དམག་ས་ནང་ལ་ཨ་ར་ཤི་ཡའི་དམག་མི་ལ་གང་ད་ཕེ་ད་ཅིག་གྱོང་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་རག་དགོས་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ག་ཟེར་དེ་ད་ཁ་སང་དང་ངའི་བརྙན་ཐུང་མང་པོ་ནང་ལབ་ཡ་ལབ་ཡིན་པ། ད་གང་ད་ད་ལྟ་གི་དུས་ཚོད་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་དུས་ཚོད་གཉན་འཕྲང་ཆེ་ཤོས་ཨ་ནི་དུས་ཚོད་ཛ་དྲག་ཤོས་རེད་ཤག་ལབ། ཨ་ནི་དེ་ཡིན་པ་ཙམ་མ་ཡིན་པ་ཨ་ནི་དེ་གི་ད་དུས་ཚོད་གཉན་འཕྲང་ཆེ་དེ་ད་ར་ཤི་ཡ་གཞུང་དང་ད་ར་ཤི་ཡ་སྲིད་འཛིན་པུ་ཏིན་ངོས་ནས་གང་ད་ཅིག་གོ་སྐབས་འདྲ་ལ་གང་ད་བརྩི་གི་འདུག་ཟེར་ངས་ཁ་སང་དུ་མང་པོ་ལབ་ཡིན་པ། འོ་དེ་ལབ་པ་ནང་ད་ཡི་གང་ད་ད་ལྟའི་ཆར་གང་ད་ད་དེ་དུས་ཚོད་གཉན་འཕྲང་ཆེ་ནང་ལ་ར་ཤི་ཡའི་དམག་མི་ག་ཚོད་ཀྱི་སྲོག་ཤོར་གི་ཡོད་པ། ཨ་ནི་ཁོ་ཚོ་ལ་གང་ད་ཕེ་ད་ཅིག་དཀའ་ངལ་ག་ཚོད་འཕྲད་ན་དེ་ཚོ་ཚང་མ་གང་ད་ཕེ་ད་ཅིག་ཡ་མེད་བཟོ་འདྲ་བཏང་བྱས་གང་ད་ཕེ་ད་ཅིག་དམག་ས་ནང་ལ་རྒྱལ་ཁ་ཅིག་ཐོབ་པའི་གང་ད་ད་ཅིག་ཐབས་ཤེས་བྱེད་པ་དེ་ག་ལ་གང་འཚམ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེའི་ནང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་ན་ཕ་ཅིག་དང་ཚོ་ཚེས་4གི་ཉིན་ལ་ད་ཡུཀ་རེན་དེ་ད་ཅིག་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་ད་དེ་གང་ད་ཡོང་བཞིན་པའི་དེ་ད་ཅིག་ལོ་རྗེས་མ་གི་ནང་ལ་ད་ཡུཀ་རེན་གྱི་ངོས་ནས་ད་ཕར་ད་ཅིག་ཐག་རིང་པོ་ལ་ཕུད་ཐུབ་མཁན་དེ་ད་ཅིག་མི་མེད་གནམ་གྲུ་30000ད་གང་ད་ཅིག་བཟོ་ཡས་མི་དེ་གང་ད་ཕེ་གསལ་བསྒྲགས་ཅིག་གང་ད་ཅིག་བྱས་ཤག་ཨ་ནི་ད་འདི་ད་མི་མེད་གནམ་གྲུ་ཚོ་ད་ཕར་གང་ད་ཐག་རིང་པོ་ལ་ཕུད་ཐུབ་ཡས་ཙམ་མ་ཡིན་པ་ཨ་ནི་དེ་ཚོ་ལ་གང་ད་ཏིག་གང་ད་ཅིག་ཁྱད་ཆོས་དམིགས་བསལ་བ་དེ་ཡོད་ཡོད་དེ་རེད། གང་ད་ཡང་ཕེ་ཁོ་ཚོ་འགྲེལ་བརྗོད་འདྲ་བོ་ཅིག་གང་ད་ཅིག་བྱས། ཨ་ནི་ད་འདི་ད་ཁྱད་ཆོས་དམིགས་བསལ་དང་རྡོག་རྡོག་གང་ད་ད་སྤྱིར་བཏང་ ད་ལྟ་ཚེ་ལ་ད་ལྟ་ཡུཀ་རེན་དང་ར་ཤི་ཡ་ཁོང་ཚོ་གང་ལྟར་བས་ད་ཅིག་དམག་ས་ནང་ལ་མི་མེད་གནམ་གྲུ་ཅིག་བེད་སྤྱོད་བྱེད་རོགས། འོ་དེ་གི་མི་མེད་གནམ་གྲུ་དེ་མང་ཆེ་བ་དེ་སྟངས་འཛིན་དེ་རྒྱབ་ལོགས་ལ་མི་གིས་བྱེད་ཡ་རོ། ད་གང་ལྟར་དེ་ག་བ་གཡུག་དགོས་འདུག་ཨ་ནི་ག་བ་གང་ལྟར་བས་ད་ཅིག་གཏོར་དགོས་འདུག་ལ་ཚང་མ་གང་ལྟར་མི་གིས་སྟངས་འཛིན་ཅིག་བྱེད་རོགས། འོ་དེ་འདྲ་བྱས་ན་ད་གང་ལྟར། ད་ལྟ་རྗེས་ལ་ཡུཀ་རེན་གྱིས་བཟོས་དེར་མི་མེད་གནམ་གྲུ་30000་དེ་མི་མེད་གནམ་གྲུ་ཁོ་རང་གང་ལྟར་བས་ད་ཅིག་སྟངས་འཛིན་བྱས་སོང་ར། ཨ་ནི་ཁོ་རང་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་བེམ་བཙལ་ནས་ཞུ་ཐུབ་པ་རེད་བ། འོ་དེ་འདྲའི་གང་ལྟར་ད་ཅིག་མི་མེད་གནམ་གྲུ་དེ་ར་བཟོ་ཡ་ཡིན་པའི་གང་ལྟར་ད་ཅིག་གསལ་བསྒྲགས་སོགས་ཟླ་ངོ་ད་ལྟ་ཡུཀ་རེན་ངོས་ནས་གང་ལྟར་ཅིག་བྱས་བྱས་རེད་བ། འོ་དེ་ཤུགས་ལ་ད་གང་ལྟར་ཡུཀ་རེན་ངོས་ནས་ད་གང་ལྟར་མ་འོངས་པའི་ད་ཡུཀ་རེན་གྱི་བདེ་འཇགས་དང་ཡུཀ་རེན་གང་ལྟར་བས་ད་ཅིག་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་གྲ་སྒྲིག་ག་ལ་གང་འཚམ་ཤུགས་ཆེ་བོ་བྱས་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ནི་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་རེ་ཟེར་དེ་ད་མདང་དགོང་རང་ཕལ་ཆེར་ད་ཚེས་3-4་ནང་ལ་ད་ཨ་རི་དེ་ད་ཅིག་བདེ་སྲུང་སྐོར་ལ་ལམ་སྟོན་བྱས་ད་དེ་ཇེག་སེ་ལི་ཝན་དང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་བས་ད་ཅིག་ལམ་སྟོན་བྱས་གང་ལྟར་ཅིག་མི་དེ་གཉིས་གང་ལྟར་བས་ད་ཅིག་ཐུག་ནས་གྲོས་བསྡུར་འགྲོ་ཞིག་གང་ལྟར་བྱས། ད་དེ་གི་གྲོས་བསྡུར་ནང་ལ་ད་ཁོ་གཉིས་ཀྱིས་ད་གང་ལྟར་ད་ལྟར་གང་ལྟར་བས་ད་ཅིག་དམག་ས་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་པའི་བཟོ་འདྲ་ཡིན་པ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ད་ཅིག་ཁེ་བཟང་ཞིག་རག་ཆེད་དུ་གང་ལྟར་ཕ་ནས་ཡར་རྒྱས་ག་རེ་བཏང་འདུག་ཡང་མ་གང་ལྟར་ཕ་ནས་གང་ལྟར་ད་ཅིག་འཆར་གཞི་གསར་པ་ག་རེ་འདྲ་བཏིང་དགོས་འདུག་ལབ་ནས་གང་ལྟར་ཁོང་ཚོ་བས་ད་ཅིག་གྲོས་བསྡུར་བྱས་ཡོད། དེར་གང་ལྟར་བས་གནས་ཚུལ་དེ་རུ་ཨ་ནི་དེ་འདྲའི་གང་ལྟར་ད་ཅིག་གྲོས་བསྡུར་བྱེད་ཀྱང་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་བས་ད་དམག་ས་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་པའི་བཟོ་འདྲ་ཨ་ནི་ཁོང་ཚོ་གང་ལྟར་བས་ཏིག་ཙམ་ད་གང་ལྟར་ཁེ་བཟང་དེ་རག་ན། ཨ་ནི་དེ་གི་ཤུགས་ལ་ད་གང་ལྟར་མ་འོངས་པ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་ཞི་བའི་སྐད་ཆ་བཤད་སྐབས་སུ་ཨ་ནི་དེ་སྐབས་སུ་ཡུཀ་རེན་ལ་གང་ལྟར་ཁེ་བཟང་ཞིག་ཁོ་ད་རང་བཞིན་གང་ལྟར་ཁོ་ཡོང་གི་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་རྡོག་རྡོག་གང་ལྟར་ད་ལྟའི་ཆར་བའི་ཌེན་སྲིད་གཞུང་ངོས་ནས་ད་ད་ལྟ་རིང་གང་ལྟར་བས་དམག་ས་ནང་རྒྱལ་ཁ་ཐོབ་པ་ཡིན་ན་རེད། གང་ལྟར་ད་དེ་ད་ལྟ་རྒྱལ་ཁ་དེ་ལ་བརྟེན་བྱས་གང་ལྟར་མ་འོངས་པ་གང་ལྟར་ཅིག་ཞི་བའི་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཡུཀ་རེན་གང་ལྟར་བས་ཁེ་བཟང་ཅིག་རག་ག་ཆེད་དུ་ཞེ་པོ་འཆར་གཞི་བཏིང་ཡ་བཟོ་འདྲ་ཨ་ནི་ཞེ་པོ་ཅིག་ད་བས་ད་ཅིག་ཁ་ལོ་ད་ཅིག་ཐབས་ཇུས་བཏིང་ཡ་འདྲ་བོ་ཅིག་ཆགས་ཞོར་ད་ཡིན་ན་དེ་འདྲ་གི་ཐབས་ཇུས་དང་དམག་ཇུས་བཏིང་ཡ་ནང་ལྟ་གི་ད་དེ་གི་ཁྱད་པར་ཅིག་བཟོ་གི་ཡིན་མི་འདུག་དེ་དང་གཙོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ནང་དུ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་ཕལ་ཆེར་ད་མདང་དགོང་ད་ཚེས་4་གི་ཉིན་སུ་ལ་ད་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དང་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་གཉིས་ད་བས་ད་ཅིག་ཚོགས་འདུ་གལ་ཆེ་ནང་ད་ཁོ་གཉིས་ཆ་གང་ད་མཉམ་དུ་གང་ད་སླེབས་རེད་བ། འོ་དེ་གང་ད་ཚོགས་འདུ་ནང་ལ་ཨ་ནི་ཁོ་གཉིས་གང་ད་བས་ད་ཅིག་གདོང་ཐུག་སོང་ད་ཤུགས་ཆེ་བོ་ཞེ་པོ་གང་ད་བྱུང་ཤག་ད་དེ་གི་གདོང་ཐུག་རྡོག་རྡོག་གང་ད་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་དེ་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ལབ་ཡ་བྱས་ན་ད་དེ་གང་ད་ཨ་རི་གི་ཟེར་རྒྱུ་རེད། རེད་རོ། ད་ལེབ་རོབ་དེ་ལན་ཕར་ཕྱོགས་དེ་ལ་བྷི་ལིན་ཀེན་ལབ་ན་ད་དེ་གང་ལྟར་ར་ཤི་ཡའི་ཟེར་རྒྱུ་རེད། དེ་འདྲའི་གང་ལྟར་བས་ད་ཕན་ཚུན་བར་ལ་ཁག་དཀྲི་བྱས་བཟོ་འདྲ་ཡང་མ་གང་ལྟར་ཕན་ཚུན་བར་ལ་གང་ལྟར་སྐྱོན་བརྗོད་བྱས་དེ་འདྲ་ཡང་བས་གདོང་ཐུག་ཤུགས་ཆེ་བོ་འདྲ་བོ་ཅིག་བྱུང་ཤག་དེ་ཕྱི་ད་དེ་ནང་དུ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་དེ་ད་ཚེས་3་གི་ཉིན་སུ་ལ་ད་ཨ་རི་གི་གསར་འགོད་པ་ད་ང་ཚོ་ག་ཟེར་དེ་ད་ཊ་ཀར་ཀར་སན་ལབ་དེ་གང་ལྟར་ད་ཅིག་གསར་འགོད་པ་རེད་བ། འོ་དེ་གི་གསར་འགོད་པ་དེ་ངོས་ནས་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོབ་ལ་གང་ལྟར་བས་ད་ཅིག་བཅར་འདྲི་འདྲ་བོ་ཅིག་བྱས་རེད་བ། འོ་དེ་གི་བཅར་འདྲི་ནང་ལ་ད་ལེབ་རོབ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ལྟར་ད་གང་ལྟར་མཐའ་མ་དེ་ལ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ར་ཤི་ཡ་ལ་ཞེ་པོ་ཅིག་ཕམ་ཁ་རག་སོང་ར། ཨ་ནི་གང་ལྟར་བས་ད་ར་ཤི་ཡ་ལ་གང་ལྟར་དཀའ་ངལ་ཞེ་པོ་ཅིག་འཕྲད་སྐབས་སུ་ཨ་ནི་ར་ཤི་ཡ་ངོས་ནས་གང་ལྟར་ད་གང་ལྟར་ཐབས་ཤེས་ཚང་མ་གང་ལྟར་བས་ད་ཅིག་བེད་སྤྱོད་བྱས་ཡིན་པས་སོ་ར། ཡང་མ་གང་ལྟར་ར་ཤི་ཡའི་ངོས་ནས་གང་ལྟར་བས་ད་རྡོག་རྡོག་བཤད་ན་གང་ལྟར་མཚོན་ཆ་ཚང་མ་གང་ལྟར་བས་ད་ཅིག་བེད་སྤྱོད་བྱས་ཡིན་པ་དེ་འདྲ་ཡང་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་རེད་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་མཐའ་མ་སོ་ལ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཡང་གང་ལྟར་ནེ་ཊོ་ངོས་ནས་བས་དེ་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱས་སོ་ར། ཨ་ནི་དེ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ལ་བརྟེན་བྱས་ར་ཤི་ཡ་ལ་དཀའ་ངལ་ཞེ་པོ་འཕྲད་ན་ཨ་ནི་དེའི་སྐབས་སུ་ར་ཤི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་ནས་གང་ལྟར་བེད་སྤྱོད་བྱེད་སྲིད་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་བས་ཡང་སྡིགས་ར་གི་བཟོ་འདྲ་ཨ་ནི་དེ་འདྲའི་གི་ཉེན་བརྡ་ཡང་ད་མདང་དགོང་དུ་ལེབ་རོབ་ངོས་ནས་སྤྲད་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་མིན་ག་ཟེར་དེ། ད་མཐའ་མ་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ཕལ་ཆེར་ད་མདང་དགོང་དེ་ད་ཚེས་3་གི་ཉིན་སུ་ལ་ད་འཇར་མ་ནི་གི་གྲོས་ཚོགས་ནང་ལ་ཨ་ནི་ད་ག་ཟེར་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཁོ་ཚོ་བས་ད་ཅིག་ག་ད་ཅིག་བགྲོ་གླེང་ཡང་མེད་དེ་རིང་གང་ལྟར་བས་གྲོས་བསྡུར་ཤུགས་ཆེ་བོ་བྱེད་དགོས་ཡང་དེ་རིང་གང་ལྟར་བས་གནས་ཚུལ་ད་ཨ་ནི་དེ་ད་གྲོས་བསྡུར་བྱེད་ས་རྡོག་རྡོག་གང་ལྟར་ད་འཇར་མ་ནི་གི་ཟེར་རྒྱུ་དེ་རེད། ད་ཅིག་ཕར་ཐག་རིང་ལ་འཕེན་ཐུབ་མཁན་མཚོན་ཆ་ད་ཊོ་རེས་ལབ་རེད་བ། འོ་དེ་གི་མཚོན་ཆ་དེ་ད་ཡང་སྙིང་ཕར་ཡུཀ་རེན་ལ་བཏང་དགོས་འདུག་མི་འདུག་ལབ་མཁན་གང་ལ་གང་ཚོ་ཁོང་ཚོ་བས་ད་ཅིག་གྲོས་བསྡུར་བྱེད་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་དེ་རེད་བ། འོ་དེ་ཚོ་ལྟ་ཡི་ཁ་སང་ཅིག་བྱས་ན་ཡང་སང་ཉིན་གནངས་ཉིན་སུ་ཡང་འཇར་མ་ནི་གི་དེ་བཏང་སྲིད་ཡས་དེ་འདྲ་ཡང་བས་གང་ལྟར་རེ་བ་ཡོད་བཟོ་འདྲ་ཅིག་ཆགས་ཆགས། ད་དེ་སྤྱིར་བཏང་ད་ལྟའི་དེར་ད་ཅིག་འཇར་མ་ནི་ཅང་སི་ལར་ཨོ་ལབ་ཤོ་ཚ་རོ་ཤ་ན་ཨ་ནི་དེ་བཏང་ག་ལ་ཞེ་པོ་ངོ་རྒོལ་བྱེད་མཁན་བཟོ་འདྲ་ཨ་ནི་དེ་ལ་གང་ལྟར་ཕར་ཞེ་པོ་ཅིག་གང་ལྟར་ད་ཁོ་ཡི་བཀག་སྡོམ་བྱེད་ཀྱི་ཡོད་རེད། དེ་གང་ལྟར་ཁོ་ཡི་བཀག་སྡོམ་བྱེད་མཁན་ད་ལྟའི་ཆར་གྲོས་ཚོགས་ནང་ལ་དེའི་སྒང་ལ་གླེང་སློང་ཨ་ནི་དེའི་སྒང་ལ་བགྲོ་གླེང་བྱེད་སྐབས་སུ་ཨ་ནི་གལ་སྲིད་མང་མོས་ཀྱི་རྒྱབ་སྐྱོར་བྱས་ན་གང་ལྟར་ད་དེ་མ་བཏང་རང་བཏང་འདྲ་བོ་ཅིག་གང་ལྟར་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གཅིག་བྱས་ན་ཡང་སང་ཉིན་གནངས་ཉིན་ དེ་ཡང་ག་ད་ཕལ་ཆེར་བཏང་སྲིད་ཀྱི་བསམ། ད་ཡིན་ན་བཏང་གི་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་གསལ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་དེ་དང་གཙོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ལྟའི་ཆར་ཕེབས་ད་སི་རི་ཡའི་ནང་འཁྲུག་དེ་ག་འདྲ་འདྲ་འགྲོ་གི་འདུག་ཡིན་སྐོར་ལ་ཅིག་ཆགས་ཏེ། ད་དེ་ང་ཚོ་ཁ་གསལ་དེ་ད་སི་རི་ཡའི་ནང་འཁྲུག་དང་འབྲེལ་བའི་ཐོག་ནས་ད་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་གང་ད་ད་ལྟའི་ཆར་ཕེབས་ད་སི་རི་ཡ་དེར་ད་ཅིག་མི་མང་གྱེན་ལངས་ཚོགས་པ་ལ་ཨ་ནི་རྒྱལ་ཁ་ག་ལ་གང་འཚམ་རྦད་དེ་ཤུགས་ཆེ་བོ་ཞིག་ཐོབ་ཀྱི་ཡོད་དེ་རེད། གང་ལྟར་ཕེབས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐེངས་འདི་ད་དེ་ང་ཚོ་ཁ་གསལ་དེ། དང་པོ་དེ་ལ་ད་ལྟ་ཁ་སང་དང་ཚོ་སི་རི་ཡའི་མི་མང་གྱེན་ལངས་ཚོགས་པ་གི་ངོས་ནས་ད་ལྟ་སི་རི་ཡའི་གྲོང་ཁྱེར་ཆེ་ཤོས་གཉིས་པ་ཨེལ་པོ་ལ་ཉེ་ད་ལྟ་ཁོ་ཚོ་ད་ཅིག་ཟ་ཚར་བ། འོ་དེ་ཟ་ཚར་རྗེས་ལ་ད་དེ་ད་མདང་དགོང་དེ་ད་ཚེས་4གི་ཉིན་སུ་ལ་ད་ལྟ་སི་རི་ཡ་དེ་ད་ཅིག་གྲོང་ཁྱེར་གལ་ཆེ་འཐབ་ཇུས་རང་བཞིན་དེ་གྲོང་ཁྱེར་གལ་ཆེ་གཉིས་པ་ཧ་མ་ལ་ཉེ་བ། འོ་དེ་གི་གྲོང་ཁྱེར་ད་དེ་ད་མདང་དགོང་དེ་ད་ཁ་ས་དེ་སི་རི་ཡའི་མི་མང་གྱེན་ལངས་ཚོགས་པ་ནས་ཟ་ཚར་བ། འོ་དེ་ཤུགས་ལ་ད་གང་ལྟར་ད་སི་རི་ཡའི་གཞུང་ཡང་མིན་ད་སི་རི་ཡའི་སྲིད་འཛིན་ཨ་སད་ཀྱི་དེར་ད་ཅིག་གྲོང་ཁྱེར་གལ་ཆེ་ཤོས་གྲོང་ཁྱེར་གནད་འགག་ཚ་ཤོས་ད་གང་ལྟར་མདང་དགོང་དེ་ད་འདི་ག་རེ་ཟེར་དེ་ད་འདི་སི་རི་ཡའི་མི་མང་གྱེན་ལངས་ཚོགས་པ་གི་ནས་གང་ལྟར་ཅིག་ཟ་ཚར་ནི་དེ་ཟ་ཚར་ཙམ་མ་ཡིན་པ་ནི་དེ་ད་ལྟ་སྲུང་སྐྱོབ་བྱེད་མཁན་དེར་ད་ཅིག་སི་རི་ཡའི་གཞུང་གི་དམག་མི་ཚང་མ་ད་གང་ལྟར་ད་ལྟ་འདི་གི་རྗེས་ནས་སི་རི་ད་ལྟ་གྲོང་ཁྱེར་གཞན་མ་ད་ལྟ་ཧོམ་སི་ལ་རོ་འོ་དེ་གི་གྲོང་ཁྱེར་ད་གང་ལྟར་ཁོ་ཚོ་ཕར་ཕྱིར་འཐེན་བྱས་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་མདང་དགོང་དུ། ད་མདང་དགོང་ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ཡིས་དེར་ད་ཅིག་ཟ་ཚར་རྒྱུ་དེར་སི་རི་ཡའི་གྲོང་ཁྱེར་གལ་ཆེ་བོ་ད་ཧ་མ་སི་ལ་ནི་དེ་སྲུང་སྐྱོབ་བྱེད་ཆེད་དུ་ད་སི་རི་ཡའི་དམག་མི་བཏང་བཏང་སོང་། ཡིན་ན་དེ་བཏང་ག་ནང་དེ་གང་ལྟར་ཁོ་ཚོ་ཕལ་ཁ་ཅིག་བརླག་གི་མི་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་མགོ་ནས་མ་ད་གྲོང་ཁྱེར་ཧོམ་ལ་ནི་དེ་ལ་མ་ད་གང་ལྟར་ཕྱིར་འཐེན་འདྲ་བོ་ཅིག་བྱས་ཚར་རེད། ད་ཡིན་ན་དེ་ཕྱིར་འཐེན་བྱས་པ་ན་ད་དེ་གི་གྲོང་ཁྱེར་ད་གང་ལྟར་ཁོ་ཚོ་ཡང་སྲུང་སྐྱོབ་བྱེད་ཐུབ་ཀྱི་མིན་དེ་ད་དཔེ་གསལ་བོ་གལ་ཅིག་མི་འདུག་ར། དེ་ཡང་ང་ཚོ་ཁ་གསལ་དེ། ད་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ད་མདང་དགོང་དེ་ད་གྲོང་ཁྱེར་གལ་ཆེ་བོ་ཧ་མ་ཟ་ཚར་རྗེས་ལ་ད་དེ་རིང་དུ་ད་གྲོང་ཁྱེར་ཧོམ་ཟ་ཁ་འགྲོ་ཡོད་དེ་རེད། ག་ད་གནས་ཚུལ་དེ་ངེས་འདུག་བ་རོ། འོ་དེ་ཤུགས་ལ་ད་དེ་ཟའི་ཉེན་ཁ་སླེབས་ར། ཨ་ནི་གལ་སྲིད་དེ་ཟ་ཚར་ན་ཨ་ནི་དེ་གི་རྗེས་ལ་ད་སི་རི་ཡའི་གཞུང་ཡིན་ད་སི་རི་ཡའི་སྲིད་འཛིན་ཨ་སད་ཀྱི་འོག་ལ་ཨ་སད་ཀྱི་སྟངས་འཛིན་འོག་ལ་ཡོད་རྒྱུ་དེར་སི་རི་ཡའི་རྒྱལ་ས་དཱ་མ་སི་ཀ་སླེབས་ར་བ། ཨ་ནི་གལ་སྲིད་དཱ་མ་སི་ཀ་ཟ་ཚར་ན་ད་དེ་སི་རི་ཡའི་གཞུང་ཤོར་ཚར་བ། འོ་དེར་སོང་ད་ག་ད་ད་ལྟ་ཚེ་ལ་སི་རི་ཡའི་མི་མང་གྱེན་ལོག་ཚོགས་པའི་གང་ལྟར་བས་ད་ཅིག་དམག་འཐབ་དང་གང་ལྟར་ཁོང་ཚོ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་འཐབ་འཛིང་བྱེད་རོགས། འོ་དེ་གི་འཐབ་འཛིང་དེ་ཞེ་པོ་ཅིག་གང་ལྟར་ཚད་དུ་ཨ་ནི་ཞེ་པོ་ཅིག་གང་ལྟར་ཞེད་སྣང་ཚ་བོ་འདྲ་ཅིག་གང་ལྟར་ཅིག་བྱས། ད་དེ་དེ་ལྟར་ཞེད་སྣང་ཚ་བོ་ཆགས་སྟངས་ད་ལྟ་གང་ལྟར་སྔོན་མ་དེ་ལྟར་2021སྐབས་སུ་ད་ལྟ་ཏཱ་ལི་པན་གྱི་ངོས་ནས་ད་ལྟ་ཨབ་གྷ་ནི་སི་ཐན་གྱི་གཞུང་དེ་གང་ལྟར་ད་ཅིག་ཁོང་ཚོ་གི་ཟ་ཡ་ཟ་མ་གང་ལྟར་ཁོང་ཚོ་གང་ལྟར་ད་ཅིག་འཕྲོག་ཡིན་པ། འོ་དེ་འདྲ་བོ་གཅིག་པ་གཅིག་རྐྱང་ད་ལྟའི་ཆར་ད་སི་རི་ཡའི་ནང་ལ་ཡོང་ཡ་འདྲ་བོ་ཅིག་ཆགས་བྱས། ད་བསྟན་སྤྱི་བཏང་ད་ག་ས་དེ། ད་ཁ་སང་དུ་ད་དང་པོ་ད་ལྟ་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ཡང་ལངས་སྐབས་སུ་ཨ་ནི་དེའི་སྐབས་སུ་ནང་ཁ་ས་དེ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཡང་མ་གང་ལྟར་ད་དེ་འདྲའི་གནས་ཚུལ་ཤེས་པ་མང་པོ་ངོས་ནས་གང་ལྟར་ད་ཅིག་ཁ་ས་དེ་ད་སྔོན་མ་ད་ཨབ་གྷ་ནི་སི་ཐན་གྱི་གནས་སྟངས་དེ་ཨ་རི་སི་རི་ཡའི་ནང་ལ་ཡོང་བ་ཏོག་ཙམ་ཁག་པོ་རེད་ལབ་ཡོད་པ་དེ་དང་དོ་དོ་གང་ལྟར་ཏཱ་ལི་པན་གྱིས་ཟེར་བ་ནང་ལྟར་གྱི་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ཨ་ནི་སི་རི་ཡའི་གཞུང་དེ་དེ་འདྲའི་ལས་སླ་བོ་ཟ་ཐུབ་པ་དེ་ཁག་པོ་རེད་ལབ་དེ་འདྲའི་ཁ་སང་དུ་ད་ཅིག་བསམ་ཚུལ་ཅིག་བཤད་ཀྱི་ཡོད་རེད། དེ་ན་དེ་འདྲ་བཤད་པ་ནང་ལྟར་གྱི་ད་དེ་ལྟ་བུ་ཡོང་ཡ་ཁག་པོ་རེད། དེ་ལས་ལྡོག་སྟེ། གཅིག་བྱས་ན་ཏཱ་ལི་པན་ལས་གང་ལྟར་དེ་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་ངོས་ནས་ཨ་ནི་ཨབ་ག་ས་དེ་སི་རི་ཡའི་གཞུང་དེ་གང་ལྟར་ད་ཅིག་མགོ་རྟིང་སློག་པ་བཟོ་ར་ཡང་མ་གཞུང་དེ་ཚུར་འཕྲོག་པའི་དེ་རིགས་གང་ལྟར་བས་ད་ཅིག་གནས་སྟངས་ཨ་ནི་དེ་རིགས་གང་ལྟར་ད་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་བཤད་ན་ད་ད་ལྟ་ཡི་ཚེ་ལ་སི་རི་ཡའི་སྲིད་འཛིན་ཨ་སར་དང་ཨ་ནི་ཨ་སར་ལ་རྒྱབ་སྐྱོར་བྱེད་མཁན་དེ་ད་ཅིག་ཨི་རན་དང་ར་ཤི་ཡ་དེ་ཚོ་ད་གང་ལྟར་ཞེ་པོ་ཞིག་དཀའ་ངལ་སྒང་ལ་ཡོད་པ་ཡང་མ་གང་ལྟར་ཞེ་པོ་ཞིག་ག་ལ་ཁོ་ད་གང་ལྟར་བས་དེ་ཁ་ལོ་ད་ཅིག་བས་དེ་ད་ཅིག་ཛ་དྲག་གི་གང་ལྟར་ད་ཅིག་གནས་སྟངས་ཤིག་ག་ལ་ཡོད་ད་གསལ་བོ་གསལ་རྐྱང་རེད། ད་དེ་ཡང་རྡོག་རྡོག་གང་ལྟར་ཨི་རན་དང་ར་ཤི་ཡ་གཉིས་ངོས་ནས་སྲིད་འཛིན་ཨ་སར་སྐྱབས་མ་ཐུབ་པ་ན་ཨ་ནི་ད་སི་རི་ཡ་དེ་མི་མང་གྱེན་ལོག་ཚོགས་པ་ལ་ཤོར་ཚར་བ། ཨ་ནི་དེའི་སྐབས་སུ་ད་དེ་གི་ཁེ་བཟང་ད་མང་ཤོས་དང་པོ་ཏར་ཀི། ཨ་ནི་ཏར་ཀི་ཙམ་མ་ཡིན་པ་ད་དེ་འདུག་གང་ལྟར་ད་ཅིག་ཨི་ཟི་རལ་འདྲ་བོ་དང་ད་ག་ས་དེ་ད་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ཨ་རི་དེ་ཚོ་ལ་གང་ལྟར་ཅིག་རག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ཤུགས་ལ་ད་ར་ཤི་ཡ་དང་ཨི་རན་ལ་གྱོང་ཞེ་པོ་ཅིག་གང་ལྟར་ཅིག་རག་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ར་ཤི་ཡ་དང་ཨི་རན་ངོས་ནས་ད་མགོ་ནས་སྲིད་འཛིན་ཨ་སར་དེ་སྐྱབས་ཐུབ་ཀྱི་ཡོད་མེད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ད་ལྟ་དེ་ཡང་ཅིག་ད་སྔོན་མ་ད་2015 12དེ་ཚོ་སྐབས་སུ་ད་ཨི་རན་དང་ར་ཤི་ཡའི་རོགས་པ་བྱས་ནས་ཨ་སར་དེ་སྐྱབས་རོགས། འོ་དེ་འདྲ་བོ་ད་ད་ལན་སྐྱབས་ཐུབ་མིན་དེ་དང་ཚོ་ད་ཅིག་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་རེད། ད་དེ་ཡང་ཅིག་ད་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡ་སྐབས་སུ་ད་སི་རི་ཡའི་ད་རྒྱལ་ས་དཱ་མ་སི་ཀ་ནང་ལ་ཕལ་ཆེར་ཉི་མ་ལྔ་དྲུག་གི་རྗེས་ནས་གང་ལྟར་ད་ཅིག་སི་རི་ཡའི་མི་མང་གྱེན་ལོག་ཚོགས་པ་སླེབས་པའི་གང་ལྟར་ད་ཉེན་ཁ་ཞེ་པོ་ཞིག་གང་ལྟར་རེད་ཤག་ད་ཡིན་ན་སླེབས་ཐུབ་ཀྱི་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཁ་གསལ་དེ་ད་སི་རི་ཡ་དེར་ད་ཅིག་ནང་འཁྲུག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་དང་གཙོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་གོ་ད་དེ་ད་མདང་དགོང་ཐོག་ང་ཚོ་ག་ཟེར་དེ་ད་ལྷོ་ཀོ་རི་ཡའི་ནང་ལ་ད་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གྱི་ངོས་ནས་ད་དྲག་པོའི་ག་ད་བཀའ་རྒྱ་རོ་ཅིག་བཏང་བ་འོ་དེ་ག་ད་ད་ཅིག་གནས་ཚུལ་དེ་སྐོར་ལ་ཅིག་ཆགས་དེ་ད་དེ་ཡང་ད་དེ་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ལྟའི་ཆར་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་ལ་ད་དེ་ང་ཚོ་ག་ཟེར་དེ་ད་ཁ་སང་ད་སྲིད་འཛིན་ཡུན་སུག་ཡོལ་ངོས་ནས་དེ་འདྲའི་དྲག་པོའི་བཀའ་རྒྱ་བཏང་ཚར་རྗེས་ལ་ད་ཕྱོགས་འགལ་ཚོགས་པ་དང་ད་ག་རེ་ཟེར་དེ་ལྷོ་ཀོ་རི་ཡའི་མི་མང་མང་པོ་ངོས་ནས་ཨ་ནི་སྲིད་འཛིན་ཡུན་སུག་གིས་རྩ་དགོངས་ཞུ་གི་ཡོད། ཨ་ནི་གལ་སྲིད་རྩ་དགོངས་ཞུས་མེད་ན་ཨ་ནི་ད་གང་ལྟར་ཁོ་གང་ལྟར་སྲིད་འཛིན་གྱི་གོ་གནས་རྐུབ་བཀྱག་ནས་ཕྱིར་འབུད་བཏང་ཡ་དེ་འདྲ་གང་ལྟར་བས་ད་ཅིག་ངོ་རྒོལ་དེ་འདྲ་གང་ལྟར་བས་ཁ་སང་དུ་ད་ཅིག་གླེང་སློང་ཤུགས་ཆེ་བོ་ཞེ་པོ་གང་ལྟར་ཅིག་བྱ་རོགས་འོ་དེ་གི་གླེང་སློང་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ཡུན་སུག་ཡོལ་ཁོ་རང་ཡང་དེ་འདྲ་ད་ཆབ་སྲིད་ཚོགས་པ་ངོས་ནས་ད་དེ་ཁས་ལེན་བྱེད་ཡ་མ་ད་དཔེར་ན་ང་ཚོ་ག་ཟེར་དེ་ད་ཕྱོགས་འགལ་ཚོགས་པ་ངོས་ནས་ད་ཡུན་སུག་ཡོལ་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཨིམ་པིཆ་མེན་ཊི་བཏང་ཡ་ལོ་ད་གང་ལྟར་ཕྱིར་འབུད་བཏང་རོགས་འོ་དེ་བཏང་སྐབས་སུ་ཕར་ཕྱོགས་དེ་ལ་ཡུན་སུག་ཡོལ་གྱི་ཆབ་སྲིད་ཚོགས་པ་དེ་ཁས་ལེན་བྱེད་ཀྱི་ཡ་མ་ད་ཡིན་ན་ཁ་སང་དུ་ཁས་ལེན་བྱེད་ཀྱི་མེད། ད་དེ་རིང་དུ་བ་ཡུན་སུག་ད་ག་ཟེར་དེ་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་ཁོ་རང་ནང་ལ་ཡོད་ཆབ་སྲིད་ཚོགས་པ་ངོས་ནས་ཡུན་སུག་ཡོལ་ད་རྩ་དགོངས་ཞུ་ལོ། རྡོག་རྡོག་བཤད་ན་ཕྱོགས་འགལ་ཚོགས་པ་ཙམ་མ་ཡིན་པ་ད་ཁོ་གི་ཆབ་སྲིད་ཚོགས་པ་ངོས་ནས་ད་ཁོ་བསྡད་ཆོག་མེད་ལ་སྲིད་འཛིན་གལ་སྲིད་ཁོ་སྲིད་འཛིན་བསྡད་ན་བརྒྱ་ཆ་100་ལྷོ་ཀོ་རི་ཡ་ལ་ཉེ་རྒྱལ་ཁབ་དེ་ལ་རྒྱལ་ཁབ་ཀྱི་བདེ་འཇགས་ལ་གང་ལྟར་དཀའ་ངལ་ཞེ་པོ་འཕྲད་ས་ལ་ད་འདི་དཀའ་ངལ་འཕྲད་སྟངས་རྡོག་རྡོག་གང་ལྟར་ད་དེ་རིང་དུ་ང་ཚོ་ག་ཟེར་དེ་ད་ཡུན་སུག་ཡོལ་དེ་ད་ཅིག་ཆབ་སྲིད་ཚོགས་པ་གང་ལྟར་བས་ད་ཅིག་འགན་འཁུར་མཁན་གང་ལྟར་ད་ཅིག་འགོ་ཁྲིད་རེད་བ། འོ་དེ་འགོ་ཁྲིད་དེ་ལ་ད་ད་ལྟ་ཁ་སང་ད་ཡུན་སུག་ཡོལ་དེ་ད་ཅིག་དྲག་པོའི་བཀའ་རྒྱ་བཏང་ཡ་དང་འབྲེལ་བའི་ཐོག་ནས་གསང་བའི་གནས་ཚུལ་གལ་ཆེ་བ་ཞིག་ཁོ་ལ་རག་སོང་། ཨ་ནི་དེ་གི་གསང་བའི་གནས་ཚུལ་དེ་རྡོག་རྡོག་གང་ལྟར་ཁ་སང་ད་ལྟ་ཡུན་སུག་ཡོལ་དྲག་པོའི་བཀའ་རྒྱ་བཏང་སྐབས་སུ་ཨ་ནི་དེ་ད་ག་སེ་བས་དེ་ད་ཅིག་བྱང་ཀོ་རི་ཡ་དང་ད་ལྟ་ལྷོ་ཀོ་རི་ཡ་ཕྱོགས་འགལ་ཚོགས་པ་གཉིས་མཉམ་རུབ་ཐོག་ནས་གང་ལྟར་ལྷོ་ཀོ་རི་ཡ་དཀའ་ངལ་འཕྲད་དེ་འདྲ་གི་གནད་དོན་ཅིག་གལ་མ་ཡིན་པ་དེ་ལས་ལྡོག་སྟེ་ཁོ་རང་མི་གཅིག་གང་ལྟར་དབང་ཆ་ལ་བརྟེན་བྱས་དྲག་པོའི་བཀའ་རྒྱ་བཏང་དུ་རེད་ཤག་ད་འདི་ཙམ་མ་ཡིན་པ་ཨ་ནི་དེའི་སྐབས་སུ་ཡུན་སུག་ཡོལ་ངོས་ནས་ཕྱོགས་འགལ་ཚོགས་པ་ཡི་དེར་ད་མཐོ་རིམ་གྱི་འགོ་ཁྲིད་མཐོ་རིམ་གྱི་དཔོན་རིགས་མང་པོ་རེད་བ། འོ་དེ་ཚོ་མང་པོ་ཞེ་པོ་ཅིག་དམག་མི་བེད་སྤྱོད་བྱས་བྱས་ཟིན་མེད་དེ་གང་ལྟར་འཆར་གཞི་ཞེ་པོ་ཞིག་གང་ལྟར་ཅིག་བཏིང་ཟེར་བ། འོ་དེར་སོང་ད་རྡོག་རྡོག་གང་ལྟར་ཁ་སང་ད་ཡུན་སུག་ཡོལ་གྱི་དྲག་པོའི་བཀའ་རྒྱ་བཏང་དེ་བས་དེ་སྲིད་དབང་སྒེར་གཅོད་རིང་ལུགས་ཡང་མིན་ན་དམག་མི་གི་གཞུང་ཟིན་མེད་དེ་རིགས་གང་ལྟར་བས་ཐབས་ཤེས་ད་རང་གང་ལྟར་བྱས་ཟེར་བ། འོ་དེ་རིགས་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་ཡུན་སུག་ཡོལ་ཁོ་རང་དེར་ཆབ་སྲིད་ཚོགས་པ་ངོས་ནས་ད་ཁོ་རྩ་དགོངས་ཞུ་ལ་རྩ་དགོངས་མ་ཞུས་ན་ད་རྦད་དེ་ཕྱིར་འབུད་བཏང་དེར་སྐད་ཆ་བཤད་རེད་བ། ད་དེ་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་ཁ་སང་ད་ལྟ་དྲག་པོའི་བཀའ་རྒྱ་བཏང་དེ་དེ་འདྲ་གི་ཞེད་སྣང་ཚོ་ཡོད་ཙམ་མ་ཡིན་པ་ད་ད་ལྟའི་ཆར་ཡུན་སུག་ཡོལ་དེ་མུ་མཐུད་ལྷོ་ཀོ་རི་ཡའི་སྲིད་འཛིན་ཆགས་ན་ནི་ཁོ་གི་ཡང་བསྐྱར་འགོ་ནས་དྲག་པོའི་བཀའ་རྒྱ་བཏང་ཉེན་ཁ་འདུག་ལོ། ད་ལྟའི་ཆར་ད་དེ་གི་ཉེན་ཁ་ཡོད་ད་ག་ད་ཁོ་ད་ད་ལྟ་དེ་ཁོ་ཚོ་ལ་གསང་བའི་ཐོག་ད་ད་གནས་ཚུལ་དེ་རག་རེད་བ། འོ་དེ་རིགས་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་ལྷོ་ཀོ་རི་ཡའི་ནང་ལ་ཡོད་རྒྱུ་ད་ལྷོ་ཀོ་རི་ཡའི་ཕྱོགས་འགལ་ཚོགས་པ་ཡུན་སུག་ཡོལ་ཁོ་རང་གི་ཆབ་སྲིད་ཚོགས་པ་མི་མང་ཚང་མ་ཡང་ད་གང་ལྟར་ཁོ་པའི་རྩ་དགོངས་ཞུ་དགོས་བ་ཨ་ནི་ཕྱིར་འབུད་བཏང་དེ་རིགས་གང་ལྟར་བས་སྐད་ཆ་འདྲ་བོ་ཅིག་ད་དེ་གང་ལྟར་བས་གླེང་སློང་འདྲ་བོ་ཞིག་ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ཡུན་སུག་ཡོལ་དེར་ད་ཅིག་ཆབ་སྲིད་ཀྱི་དབང་ཆ་དང་ཨ་ནི་ཆབ་སྲིད་གང་ལྟར་བས་ད་ཅིག་རྐུབ་བཀྱག་ཟེར་བ་འོ་དེ་རྗེས་རིང་པོ་ཞེ་པོ་ད་གནས་ཐུབ་པ་དེ་ཁག་པོ་འདྲ་བོ་ཅིག་ཆགས་ཤག་ད་ཡིན་ན་དེ་ག་ཚོད་གནས་ཐུབ་མི་ཐུབ་དེ་དང་ད་དེ་རིང་སང་ཉིན་ནང་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ང་ཚོ་ག་ཟེར་དེ་ད་ལྟ་ལྷོ་ཀོ་རི་ཡ་དེ་ད་ཅིག་གནད་དོན་དང་འབྲེལ་བའི་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་ཡིན་དེང་དེ་དང་གཙོ་བོ་བརྙན་ཐུང་གི་ད་གནད་དོན་བཞི་པ་དེ་ག་རེ་གོ་ད་དེ་ད་དེ་ད་མདང་དགོང་རང་ཚོ་ག་ཟེར་དེ་ད་ཚེས་3་གྱི་ཉིན་ད་ཚེས་2་ཀྱི་ཉིན་སུ་ལ་མ་ག་ཟེར་ད་དེ་ཚེས་ད་4་གྱི་ཉིན་སུ་ལ་ད་ཧྥ་རན་སི་ནང་ལ་ད་གཞུང་སྦོ་ལུག་ག་དེ་རིགས་གང་ལྟར་བས་ད་ཅིག་གནས་ཚུལ་རེད་བ། འོ་དེ་ད་གནས་ཚུལ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ང་ཚོ་ག་ཟེར་དེ་ད་ཧྥ་རན་སི་ནང་ལ་ད་གཞུང་སྦོ་ལུག་ག་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་ཁ་སང་ད་ཚེས་4་གྱི་ཉིན་སུ་ལ་གཞུང་སྦོ་ལུག་རེད་བ། སྦོ་ལུག་ཚར་ད་མདང་དགོང་ད་ཚེས་5་གྱི་ཉིན་སུ་ལ་ད་ཧྥ་རན་སི་སྲིད་འཛིན་མེ་ཁོ་རོན་གྱིས་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོས་མ་གང་ལྟར་ཁོ་རང་གང་ལྟར་བས་ད་ཅིག་གཏམ་བཤད་གལ་ཆེ་བོ་ཞིག་གང་ལྟར་ཅིག་ཅིག་ད་དེ་གི་གཏམ་བཤད་རྡོག་རྡོག་གང་ལྟར་ད་ཁ་སང་བས་ད་ཧྥ་རན་སི་གཞུང་སྦོ་ལུག་པའི་གི་ཁ་ལོ་ད་ཅིག་རྒྱུ་རྐྱེན་ཐུག་ས་ཡང་མ་གང་ལྟར་དེ་གི་འགན་དེ་མེ་ཁོ་རོན་ཁོ་རང་ལ་རྩ་བ་ཉིད་ནས་མེད་ཟེར། གང་ལྟར་མེ་ཁོ་རོན་དེ་བས་དེ་གང་ལྟར་སྦོ་ལུག་པའི་དང་འབྲེལ་བ་རྩ་བ་ཉིད་མེད་ཟེར། འོ་དེ་འདྲ་སོང་ཙང་ད་དེ་2027་བར་དུ་མེ་ཁོ་རོན་ཁོ་རང་གང་ལྟར་སྲིད་འཛིན་གྱི་དུས་ཡུན་དེ་གང་ལྟར་རེད་འདུག་བ། འོ་དེ་འདྲ་སོང་ཙང་དེ་བར་དུ་གང་ལྟར་ཁོ་བསྡད་ཀྱི་ཡིན་ཟེར། ད་དེ་ཡང་རྡོག་རྡོག་གང་ལྟར་མདང་དགོང་དུ་བ་ད་ཧྥ་རན་སི་ནང་ལ་ཡོད་རྒྱུ་གང་ལྟར་ད་ཅིག་མི་མང་མང་པོ་ངོས་ནས་ད་ཅིག་ཧྥ་རན་སི་སྲིད་འཛིན་ཕྱིར་ཕུད་ཡས་ཙམ་མ་ཡིན་པ་ད་གང་ལྟར་མེ་ཁོ་རོན་ཡང་རྩ་དགོངས་ཞུ་དགོས་དེ་རིགས་གང་ལྟར་བས་བསམ་ཚུལ་མང་པོ་ཞིག་མདང་དགོང་དུ་གང་ལྟར་ཅིག་སླེབས་རེད་བ། འོ་དེ་རིགས་འདི་ལ་གཞིགས་བྱས་གང་ལྟར་མེ་ཁོ་རོན་ཁོ་རང་མུ་མཐུད་བསྡད་ཡས་ཡིན་པ་དེ་རིགས་གང་ལྟར་བས་ད་ཅིག་གསལ་བསྒྲགས་བྱས་སོང་། དེ་རིགས་གསལ་བསྒྲགས་བྱས་ཙམ་མ་ཡིན་པ་རྡོག་རྡོག་གང་ལྟར་མདང་དགོང་དུ་བ་ཧྥ་རན་སི་ནང་དེ་རིགས་གང་ལྟར་ཅིག་ཧྥ་རན་སི་སྲིད་བློན་ཕུད་མཁན་གྱི་གང་ལྟར་ད་རྒྱུ་རྐྱེན་ཐུག་ས་གཙོ་བོ་དེ་ད་དེ་ང་ཚོ་ཧྥ་རན་སི་ནང་ལ་ཡོད་རྒྱུ་དེར་ད་ཅིག་ཆབ་སྲིད་གང་ཏིག་ལྟ་བ་གུ་ཡངས་པོ་དེ་དང་ཨ་ནི་ཏིག་ལྟ་བ་མཁྲེགས་པོ་འདུག་བ། འོ་ཁོ་གཉིས་གང་ལྟར་ཟེར་རྒྱུ་རེད། ཨ་ནི་ཁོ་གཉིས་ཟེར་རྒྱུ་ཙམ་མ་ཡིན་པ་ད་ཆབ་སྲིད་གང་ཏིག་ལྟ་བ་མཁྲེགས་པོ་འགན་འཁུར་མཁན་དེ་རེད། ད་ང་ཚོ་དེ་ ད་མེ་རི་ལེ་པེན་རེད་བ། འོ་ཁོང་ཚོས་གང་ལྟར་བས་ད་ཅིག་འཆར་གཞི་འདི་ཚོ་ཨ་ནི་ཁོང་ཚོ་གི་ཟེར་རྒྱུ་རེད་ལ། དེ་འདྲའི་གང་ལྟར་བས་སྐྱོན་བརྗོད་དང་གང་ལྟར་དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་བྱས་རེད་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་མེག་རོན་ལས་སླ་བོ་ལ་གང་ལྟར་རྩ་དགོངས་ཞུས་མེད་པ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་མུ་མཐུད་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་སྲིད་འཛིན་གྱི་འགན་འཁུར་ཡ་མི་དེ་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་ཟེར་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡང་ཐེངས་དེ་དང་ང་ཚོ་ཁ་ཟེར་དེ། ད་ལྟ་སི་རི་ཡ་དང་ལྷོ་ཀོ་རི་ཡ་ད་ལྟ་འདི་ཧྥ་རན་སི་རེད། ད་ཅིག་དཀའ་ངལ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ཁ་ཟེར་དེ་ད་ལྟ་སང་ཉིན་ནང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་སོང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།